དེ་ད་ང་ཚོ་ཧི་མ་ལ་ཡ་གི་རི་རྒྱུད་རིགས་ཡིན་པ། དེ་ནས་གཞི་ཟེར་བ་རེད། ད་རྩ་བའི་སློབ་སྦྱོང་དེ་ད་དེང་སང་གི་ཟེར་བ་རེད། ད་དེ་སྐོར་དེ་ལ་དཔེ་དེ་སྐོར་དེ་ལ་ཞུ་འདོད་ཡོད། རྗེས་ཞུ་གི་ཡིན། ད་དེང་རབས་ཀྱི་སློབ་སྦྱོང་། དེང་རབས་ཀྱི་སློབ་སྦྱོང་དང་། ད་དེང་རབས་ཀྱི་སློབ་སྦྱོང་ཟེར་དུས་ག་ན་ཡང་ནུབ་ཕྱོགས་ཀྱི་སློབ་སྦྱོང་ཡིན་བསྡད་པ་ནང་བཞིན་ཞིག་ཆགས་ཡོད། དེ་སྐོར་དེར་ངས་མཇུག་ཏུ་ཞུ་གི་ཡིན། ད་གང་ཅི་དེང་རབས་ཀྱི་སློབ་སྦྱོང་ཟེར་ན་འགྲིག་གི་འདུག་ད་ལྟ་གནས་སྐབས་ཅིག་ལ། ད་དེ་དབྱིན་ཇི་སྐད་ལ་modernization ཟེར་གི་རེད། Modernization ཟེར་དུས། ད་དེ་རེད་ཤག་དེང་རབས་ཀྱི་བསམ་བློ་བཏང་སྟངས། དེང་རབས་ཀྱི་ད་ལྟའི་ད་སྤྱི་ཚོགས་གསར་པ་ཟེར་བ་རེད། དུས་ཚོད་གསར་པའི་གི་བསམ་བློ་བཏང་སྟངས། ལས་ཀ་ལས་སྟངས། བྱ་སྤྱོད། ད་དེ་འདྲ་ཅིག་ཕལ་ཆེར་བསྒྱུར་ན་འགྲིག་ས་རེད། དེ་འདྲ་བྱས་ནས། ད་དེ་གང་ཅི་གསར་བརྗེ་དང་གསར་གཏོད་ཟེར་བ་རེད། ཡང་ན་ནི་བསམ་བློ་བཏང་སྟངས་གསར་པ་ཟེར་བ་རེད། ད་དེ་ལ་ཕྱོགས་གཅིག་ནས་ང་ཚོ་ད་དབྱིངས་ཡང་ཞུགས་རྒྱུ་ཡོད་རེད་ལ། ད་མ་གཞི་ཡང་བསམ་བློ་བཏང་སྟངས་གསར་པ་མང་པོ་ཅིག་གང་ཞེ་དྲག་ཞེ་དྲག་ཅིག་ག་རེ་ཟེར་བ་རེད། གནད་དུ་ཕིགས་པོ་དང་དེ་ནས་ལམ་ལ་འགྲོ་བ་དེ་འདྲའི་མེད་པ་ཅིག་ལོ་ཁ་ཤས་ཅིག་ནང་དེ་ལ་ཡ་དེ་ནས་རྗེས་ཙམ་ཡང་མེད་པ་བྱས་ནས་ཡལ་འགྲོ་བ་དེ་འདྲའི་ཡོད་རེད། ཡིན་དང་ཡིན། དེ་ནས་ཡང་ཁ་ཤས་ནས་ཡང་མུ་མཐུད་ནས་ད་ག་རེ་ཟེར་དགོས་རེད། ཅིག་དེ་ག་རེ་ཟེར་དགོས་རེད། ད་བསམ་བློ་གསར་པ་དེ་གི་ཅིག་ག་རེ་ཟེར་དགོས་རེད། ཁ་ཤུགས་ཟེར་བ་རེད། དབང་ཚད་ཟེར་བ་རེད། ད་དེ་གི་དཔེ་སྐུལ་མ་ཐེབས་ཟེར་བ་རེད། ད་དེ་འདྲའི་རེ་བ་ཡང་མང་པོ་ཡོད་རེད་ལ། དེ་ནས་དེའི་ནང་ནས་ལོ་ཆུང་བ་རིགས་དེ་ལ་ཡང་ཅིག་མོ་ཌརན་བསམ་བློ་གསར་པ་ཟེར་མཁན་དེ་ལ་ཡང་ཅིག་རིམ་པ་ཡང་མཐོན་པོ་ཅིག་བརྩིས་བྱས། ད་དེ་ག་རེ་ཟེར་བ་རེད། བསམ་བློ་གསར་པ་བཏང་དགོས་རེད། དུས་ཚོད་གསར་པ་རེད། དེ་ནས་ད་དེའི་ནང་ནས་གཞོན་སྐྱེས་ཚོ་ལ་ཡང་ད་ཁོང་ཚོ་གཞོན་ནུ་དང་མི་གསར་པ་ཟེར་བ་རེད་བ། ད་དེ་འདྲའི་ཡིན་པའི་དབང་དུ་བཏང་བྱས་ནས་ག་རེ་ཟེར་བ་རེད། བསམ་བློ་གསར་པ་དང་དེ་ཚོ་ལ་ཡང་དོ་སྣང་ཆེ་བ། དེ་དང་མཉམ་དུ་ག་རེ་སླེབས་དགོས་རེད་ཟེར་ན། དེ་ནས་བསམ་བློ་རྙིང་པ་དང་དེ་ནས་བྱ་སྤྱོད་རྙིང་པ། གོམས་གཤིས་རྙིང་པ་དེ་ཚོ་ལ་ཅིག་ད་ཕྱོགས་གཅིག་ནས་དོ་སྣང་མེད་པ་ཟེར་བ་རེད་པས། ད་ལབ་ཤེས་མི་འདུག་ཡང་ཕྱོགས་གཅིག་ནས་ཡང་ང་རང་ཚོའི་སྤྱི་ཚོགས་ཀྱི་དེ་ནས་ག་རེ་ཟེར་དགོས། རིག་གཞུང་རྙིང་པ་ཟེར་མཁན་འདྲ་དང་། དེ་ནས་ཅིག་རོལ་དབྱངས་ཟེར་མཁན་འདྲ་དང་། རྩོམ་རིག་ཟེར་མཁན་འདྲ། དེ་ཚོ་རྙིང་པ་དེ་ཚོ་དང་། སྔས་མ་ཡོད་པ་དེ་ཚོར་ཡང་ག་རེ་ཟེར་དགོས། དོ་སྣང་བྱེད་མཁན་དེ་འདྲ་ད་ཞེ་དྲག་ཡོད་རེད། དཔེར་ན་དབྱིན་ཇི་འདྲ་ཅིག་ཆ་བཞག་པ་ཡིན་ན། དབྱིན་ཇི་གི་དེ་ནས་ལོ་ན་ཆུང་བ་དེ་འདྲ་མང་པོ་བསམ་བློ་གསར་པ་འཁྱེར། དེ་ནས་མོ་ཌརན་ཡིན་ཟེར་མཁན་དེ་འདྲ་མང་པོ་ཅིག་གིས་ཡང་དབྱིན་ཇི་གི་རིག་གཞུང་དེ་ནས་དཔེ་ག་རེ་ཟེར་དགོས་རེད། རྩོམ་རིག་འདྲ་དང་། དེ་ནས་ད་རོལ་དབྱངས། དེ་ནས་ནང་དོན་རིག་པ་ཟེར་བ་འདྲ་ག་རེ་ཟེར་བ་འདྲ། ད་ཕི་ལོ་སོ་ཕི་ཟེར་མཁན་དེ་ཚོ་ལ་ཡང་མུ་མཐུད་ནས་དེ་ཚོ་ལ་ཡང་དོ་སྣང་བྱས། ཡིན་ན་ཡང་དོ་སྣང་བྱེད་སྟངས་དེ་དེ་ནས་དེང་དུས་ཀྱི་བསམ་བློ་བཏང་སྟངས་བྱས་ནས་བྱེད་མཁན་དེ་འདྲའི་ད་གང་དུ་ཡོད་རེད། ཡིན་ནའི་ད་གང་ཅི་མོ་ཌར་ནའི་ཟེ་ཤན་ག་རེ་ཟེར་དགོས་རེད། བསམ་བློ་གསར་པ་བཏང་མཁན་གྱི་མི་མང་ཆེ་བ་ཅིག་ལ་ཡང་ ག་རེ་ཟེར་བ་རེད། ཡང་བསམ་བློ་གཞན་དག་ཅིག་ལབ་ཀྱི་འདུག་ག་རེ་ཟེར་ན་བསམ་བློ་རྙིང་པ་དང་། དེ་ནས་ང་ཚོ་བོད་སྐད་ལ་དེ་ཚོ་ཀླད་པ་རྙིང་པ་ཟེར་དགོས་རེད་པ། ད་ཀླད་པ་ལྗང་གུ་ཟེར། དེ་ཚོ་ལ་ཡ་ཅིག་ཡང་མཚམས་མཚམས་ལ་ཅིག་ག་རེ་ཟེར་བ་རེད། རྙིང་པ་ཆགས་ཕྱོགས་དང་གོ་རྟོགས་ཆགས་ཕྱོགས་དང་ཕན་ཐོགས་མེད་མཁན་ཟེར་བ་རེད། ཡང་ན་ནི་མཚམས་མཚམས་ལ་ཅིག་ཕལ་ཆེར་གནོད་ཡང་བྱེད་ཀྱི་འདུག་ཟེར་གྱི་འདུག་དེ་འདྲའི་གི་ཡང་བསམ་ཚུལ་ཅིག་ཡང་སླེབས་ཡོང་གི་འདུག་ད་དེ་དུས་དེ་ལ་དེ་ཁ་སང་ངས་ཞུ་ཡ་དེ་ཡིན། ད་ལྟ་ཧི་མ་ལ་ཡ་གི་རི་རྒྱུད་ལོ་གཞོན་ནུ་གི་རེད། དེ་ནས་སློབ་སྦྱོང་དེ་ད་ལྟ་ད་དེང་སང་གི་ལམ་ལུགས་གསར་པ་གི་སྟེང་ལ་ཡང་སློབ་སྦྱོང་གི་གཞི་རྩ་ཡོད་མཁན་ཚོ་མང་ཆེ་བ་གི་བསམ་བློ་ནང་དེ་ལ་ད་དངོས་སུ་མེད་ན་ཡང་། ཁོ་ག་རེ་ཟེར་བ་རེད། མངོན་གསལ་དོད་པོ་མེད་ན་ཡང་། ཁ་ཤས་ད་མངོན་གསལ་དོད་པོ་རང་ཡོད་རེད། ཡང་མངོན་གསལ་དོད་པོ་མེད་ན་ཡང་། ག་རེ་ཟེར་བ་རེད། མ་གི་ཕུགས་མ་གི་གཅིག་ནས་བསམ་བློ་དེ་ག་རེ་ཡོད་ཟེར་ན། ནང་ཆོས་ཀྱི་རིགས་དང་། ད་དཔེར་ན་ཧིན་དུ་ཟེར་རེད། དེ་ཚོའི་རིགས་དཔེ་བསམ་བློ་རྙིང་པ་དང་། དེ་ནས་ཀླད་པ་རྙིང་པ་དང་གོ་རྟོགས་དང་། དེ་ནས་ཅིག་དེ་འདྲ་ཅིག་རེད་ཟེར་ནས་བསམ་བློ་གཏོང་སྟངས་ཅིག་སླེབས་ཡོང་གི་འདུག་དེ་ནས་དེའི་སྟེང་དེ་ལ་ཁ་སང་ཞུས་ཚར་ཡིན། ཁ་སང་ཞུ་ཡ་དེ་དེ་རེད། དེང་སང་གི་ད་སློབ་སྦྱོང་། ད་དེང་སང་གི་དུས་རབས་གསར་པ་གི་སློབ་སྦྱོང་དེ་མང་ཆེ་བ་དེ་ནུབ་ཕྱོགས་ཀྱི་སློབ་སྦྱོང་དེ་ཆགས་ནས། དེ་ནི་ནུབ་ཕྱོགས་ཀྱི་སློབ་སྦྱོང་དེའི་ནང་དེ་ལ་ངས་ཁ་སང་ཞུས་ཡིན་པ་དེ། གང་ཅི་ཁོ་རང་ཚོ་གི་ཆོས་ལུགས་དང་། ཁོ་རང་ཚོའི་ད་ཅིག་སྔས་མ་གི་ལམ་ལུགས་རྙིང་པ་ཚོ་ད་དེ་ག་རེ་ཟེར་བ་རེད། ཤན་འདྲ་པོ་དེ་ཏན་ཏན་ད་མང་པོ་མེད་ན་ཡང་སླེབས་བསྡད་པ་ཅིག་དེ་ཡང་དཔེར་ན་ང་རང་ཚོའི་ནུབ་ཕྱོགས་པའི་སློབ་སྦྱོང་སྤྲད་མཁན་དང་། ནུབ་ཕྱོགས་པའི་ད་ག་རེ་ཟེར་དགོས། སློབ་སྦྱོང་གི་ཆ་རྐྱེན་དེབ་ཟེར་གྱི་འདུག་དེ་ཚོའི་ནང་དེ་ལ་ཡ་དེབ་འབྲི་མཁན་དང་དེ་ཚོའི་གྲས་དེ་ཁོ་རང་ཚོ་དཔེར་ན་ཡེ་ཤུ་དང་ཁ་ཆེ་དང་ཇུ་ཝིཤ་དེ་འདྲ་མ་ཡིན་ན་ཡང་། ཡང་དེ་ནི་སྤྱིར་བཏང་རྣམ་པ་ཐམས་ཅད་ཀྱིས་མཁྱེན་མཁྱེན་པ་རེད། ག་རེ་ཟེར་དགོས་རེད། དཔེར་ན་ཕྱི་རྒྱལ་དུ་ནུབ་ཕྱོགས་པ་འདྲ་ཅིག་ཡིན་ན་མང་ཆེ་བ། ག་ཚོད་མང་ཆེ་བ་ཟེར་དགོས་རེད། ནུབ་ཕྱོགས་པ་མང་པོ་ཡེ་ཤུ་དང་དེ་ཚོ་ལ་ཡ་གང་ཡང་རྒྱུས་མེད་ཟེར་དགོས་རེད་པ། ད་དོ་སྣང་ཡང་མེད་ཆོག་དད་པ་ཡང་མེད་ཆོག་ཡེ་ཤུ་མ་ཡིན་མཁན་དེ་འདྲ་མང་པོ་ཡོད་རེད། དཔེར་ན་དེའི་ནང་ནས་ང་ཚོ་དེ་ནས་ནང་ཆོས་ལ་ཡ་དོ་སྣང་བྱས་ནས་ཡོང་མཁན་ཚོ་ད་མང་ཆེ་བ། དེ་ནས་ཡང་མང་ཆེ་བ་ཟེར་དགོས་ཟེར་ན་འགྲིག་ས་མ་རེད། གང་ཟེར་ཁ་ཤས་ནི་ཡེ་ཤུ་དང་དེ་ཚོའི་གི་ཆོས་ལ་ཡ་སྙིང་པོ་མེད་པ་མཐོང་བྱས་ནས་ད་ང་ཚོའི་ནང་ལ་འཛུལ་ཆོག་དེ་འདྲའི་མང་པོ་ཡོད་རེད་པ། ཡིན་ན་ཡང་དེ་ཚོ་ཡོད་དུ་བཅུག་ན་ཡང་། ཡིན་ན་ཡང་ཁོ་རང་ཚོ་གི་ཐ་སྙད། ཁོ་ཚོ་གི་བསམ་བློ་བཏང་སྟངས་ནང་དེ་ལ་ཁོ་རང་ཚོ་རང་གིས་ཧ་མ་གོ་བ་བྱས་ནས། ཡང་ཁོ་རང་ཚོ་གི་ད་ཆོས་ལུགས་རྙིང་པ་དེ་ཚོ་གི་ད་ཆ་རྐྱེན་ཟེར་དགོས་རེད། དབང་ཤུགས་ཟེར་དགོས་རེད། ད་དེ་གང་ཅི་སླེབས་བསྡད་པ་དེ་འདྲ་མང་པོ་འདུག་ད་དེ་ཚོའི་སྐོར་དེ་ལ་དངོས་གནས་ཞིབ་ཅིང་ཕྲ་བ་ཐུགས་བསམ་བཞེས་དགོས་ཡ་མང་པོ་ཅིག་ཡོད་ས་རེད། ཡིན་ན་ཡང་ད་ལྟ་ངའི་སྐད་ཆ་དེ་ག་ས་ག་ས་ལ་འཐོར་འགྲོ་གི་འདུག་ཕྱོགས་གཅིག་དེ་དེ་རེད། ད་ལྟ་ང་ཚོའི་ནང་ཆོས་དང་ནང་ཆོས་དང་འབྲེལ་བ་ཡོད་པ་གི་ད་ཅིག་ལས་ཀ་ལས་སྟངས་བྱེད་པ་དེ་ཚོ་མང་ཆེ་བ་དེ་ཀླད་པ་རྙིང་པ་དང་། དེ་ནས་གོ་རྟོགས་དང་ཅིག་ག་རེ་ཟེར་དགོས་རེད། དེང་སང་དང་འབྲེལ་བ་མེད་ཆོག་ཅིག་དེ་འདྲ་ཅིག་ལ་ཡ་ངོས་འཛིན། ད་ང་ཚོའི་ཧི་མ་ལ་ཡ་གི་མི་རིགས་ཀྱི་ནང་ནས་དེ་འདྲའི་རེ་མཁན་དེ་འདྲའི་གང་ལ་གང་འཚམ་ཡོད་ས་རེད། ད་དེ་ཕྱོགས་གཅིག་ནས་ང་རང་ཚོ་རང་གི་ནོར་འཁྲུལ་ཞེ་པོ་ཅིག་ཡོད་ས་རེད། ད་ང་ཚོའི་ནོར་འཁྲུལ་ཁ་ཤས་ཅིག་ཡོད་ས་རེད། ཡིན་ནའང་ད་གཙོ་བོ་གཅིག་དེ། ད་ཕལ་ཆེར་ཐམས་ཅད་ཀྱིས་མཁྱེན་གྱི་རེད། ང་ཚོའི་ངོ་བོ་ནས་ཆོས་དང་ལུགས་སྲོལ་གཉིས་འབྲེལ་ཐག་ཆོད་རེད། ད་དེ་ང་ཚོ་གཅིག་བྱས་ན་གང་ཡང་ཡོད་མ་རེད། ག་རེ་ཟེར་ན། ད་བོད་རེད། དེ་ནས་འབྲུག་རེད། དེ་ཚོའི་ནང་དེ་ལ་དཔེ་ཆོས་དང་། ཆོས་ད་སངས་རྒྱས་ཀྱི་གསུང་ཆོས་ཅིག་ཡོད་རེད་པ། དེ་དང་། དེ་ནས་དཔེར་ན་འབྲུག་པ་འདྲ་ཅིག་ཡིན་ན་ཁོ་རང་ཚོ་འབྲུག་པའི་གི་ད་ཡང་རིག་གཞུང་ཅིག་ཡོད་རེད། ད་ལམ་ལུགས་ཅིག་ཡོད་རེད་པ། དེ་དཔེ་འབྲེལ་ཐག་ཆོད། དེ་ནས་བོད་ར་ཞིག་ཡིན་ན་བོད་པའི་ད་དངོས་གནས་ནང་པ་སངས་རྒྱས་པའི་ཆོས་དང་ཡང་བོད་པའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་གོམས་གཤིས་སྤྱོད་ལ་དེ་ད་འབྲེལ་ཐག་ཆོད། དེ་ནས་ད་དྲི་བ་ཆེ་ཤོས་ཅིག་དེ་སླེབས་བསྡད་འདུག་ག་དུས་ཡིན་ན་ཡང་ད་ལྟ་འབྲུག་པ། འབྲས་ལྗོངས། ཤར་པ། རྟ་མང་། ལ་དྭགས་དེ་ཚོ་ཕོ་གསར་མོ་གསར་མང་ཆེ་བ་གི་དྲི་བ་ཅིག་ག་རེ་སླེབས་པ་ཟེར་ན། གང་ཟག་མི་ཤི་འགྲོ་དུས་གམ་དེ་ནས་ཚོགས་པ་ཚོགས་ཡ་ཟེར་མཁན་འདྲ་པོ་དེ་ཚོ་གང་རེད་ཟེར་མཁན་འདྲ་པོ་དེ་ཚོ་ད་ཁོ་ཚོས་ནང་པ་སངས་རྒྱས་པའི་ཆོས་ངོ་མ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་མཁན་འདྲ་དང་བདེན་པ་བཞི་ཟེར་མཁན་འདྲ་དང་འཕགས་པའི་ལམ་ཡན་ལག་བརྒྱད་ཟེར་མཁན་འདྲ་པོ་དེ་ཚོ་ད་ང་ཚོ་གིས་ཕར་བཤད་ཡོད་མ་རེད། ཁོ་རང་ཚོ་གིས་དེ་ལ་དོ་སྣང་ལ་སོགས་པ་བྱུང་ཡོད་མ་རེད། དོ་སྣང་གལ་སྲིད་བྱུང་ཡོད་པ་ཡིན་ན་ཡང་དེ་ཚོའི་སྐོར་དེ་ལ་ཡ་ཅིག་ཐོས་བསམ་བྱེད་འདོད་ཡོད་པ་ཡིན་ན་ཡང་དེ་ང་ཚོ་གི་ད་བཀའ་དང་བསྟན་བཅོས་དེ་ཚོ་ང་ཚོའི་ད་ལྟ་སློབ་སྦྱོང་ལ་བལྟས་ཚེ་ད་ནང་ཆོས་སློབ་སྦྱོང་བྱས་མྱོང་མཁན་ཚོ་གི་ཡང་ད་དེ་འགྲེལ་པ་དེ་ཚོ་ཀློག་ན་དཔེ་དཀའ་ལས་ཁག་པོ་རེད། གོ་བདེ་པོ་དེ་འདྲ་ཡོད་མ་རེད། ད་ཁོ་ཚོའི་མགོ་ནས་དེ་རེད། དཀར་མེ་ཕུལ་ཡ་ཟེར་མཁན་འདྲ་དང་མཆོད་རྟེན་སྐོར་ར་བརྒྱབ་ནས་འགྲོ་ཡ་ཟེར་མཁན་འདྲ་དང་། དེ་ནས་ཅིག་ག་རེ་ཟེར་དགོས་རེད། གྲོང་ཆོག་ཟེར་མཁན་འདྲ་ཚོ་གྲྭ་པ་ཚོ་དེ་ནས་ཞུས་དེ་ལ་ཡ་པེ་ཤག་ཕུལ་ནས། དེ་ནས་ད་དེ་ཚོ་ད་ནང་པ་སངས་རྒྱས་པ་དེ་དེ་ཚོ་རེད། ནང་པ་སངས་རྒྱས་པའི་ལམ་ལུགས་དེ་འདི་རེད། ནང་པ་སངས་རྒྱས་ནང་པ་གི་ཆོས་ཟེར་མཁན་དེ་མཛུབ་གུ་བཙུགས་ཏེ་དེ་འདྲའི་འདྲ་པོ་ཅིག་ལ་ཆགས་བྱུང་། ད་དེ་ཚོ་མང་ཆེ་བ་ཡང་ལུགས་སྲོལ་རེད་ཟེར་བ་རེད་བ། ད་དེ་འདྲའི་ཆགས་བསྡད་པ་མང་པོ་རེད་བ། དེ་ཡིན་དུས་ག་དེ་ལ་ཡ་དེ་ནས་ཐུགས་སྣང་གནང་ཡ་གལ་ཆེན་པོ་མི་འདུག་དཔེར་ན། ལོ་ཁ་ཤས་ཅིག་སྔོན་ལ་རེད། ང་འབྲུག་ལ་ཡོད་དུས། དེ་ནས་ད་འབྲུག་གི་དངོས་གནས་མི་དྲག་དེ་འདྲ་རེད། མི་དྲག་དེ་འདྲ་ཁ་ཤས་ཅིག་ད་ཕྱི་རྒྱལ་སློབ་སྦྱོང་བྱེད་ཕྱོགས་དེ་འདྲ་དང་དཔེ་སློབ་སྦྱོང་ཆེན་པོ་ད་དེང་སང་གི་སློབ་སྦྱོང་ཚར་ཕྱོགས་དེ་འདྲ་རེད། དེ་ནས་ཁོ་རང་ཚོ་ཅིག་ད་འབྲུག་པ་ཅིག་ཡིན་པའི་ངོ་བོ་དབང་དུ་བཏང་བྱས་ནས་དཔེ་ཞེ་པོ་ཅིག་ད་འབྲུག་ལ་ཤ་ཞེན། དེ་ནས་དེ་ཡིན་དུས་དེ་ནས་འབྲུག་པའི་གི་ཆོས་ད་ནང་པ་རེད། ད་དེ་ནང་པ་ལ་ཡ་ཤ་ཞེན་དེའི་ནང་ནས་ད་འབྲུག་རང་ལ་དར་ཕྱོགས་ཀྱི་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཡ་ཅིག་ག་རེ་ཟེར་བ་ཤ་ཞེན་དང་དགའ་བོ་དང་དེ་འདྲས་ཡོད་ས་རེད། རྒྱུ་མཚན་དེ་ཞེ་དྲག་གང་ཡང་ཧ་གོ་དགོས་མ་རེད། དེ་ནས་ད་ཕྱིས་སུ་འབྲུག་ལ་ཕ་གི་ཐའི་ལེན་དང་དེ་ནས་ཐའི་ལེན་ད་འགྲིག་ས་རེད། དེ་མ་ཡིན་པ་ད་རུང་ཕྱི་རྒྱལ་གྱི་མི་ད་ནུབ་ཕྱོགས་ཀྱི་མི་དེ་འདྲས་ཀྱིས་ཡང་དེང་སང་ཞི་གནས་དང་ལྷག་མཐོང་བཤད་བསྡད་པ་དེ་འདྲས་ད་བི་པ་ས་ན་ཟེར་འདི་བཤད་དེ་འདྲས་འགྲོ་བསྡད་མཁན་དེ་འདྲས་མང་པོ་འདུག་བ། དེ་དུས་ད་ང་ཚོའི་འབྲུག་པའི་ལོ་གཞོན་དེ་འདྲས་མང་པོ་ཅིག་གིས་ད་ཅིག་རྒྱ་གར་དང་བལ་ཡུལ་དང་དེ་འདྲར་ཕྱིན། དེ་ནས་ད་ཁོ་ཚོས་ད་བི་པ་ས་ན་ཟེར་གྱི་འདུག་ལྷག་མཐོང་ཟེར་གྱི་འདུག་དེ་ལྷག་མཐོང་ཆ་ཚང་ད་ལྷག་མཐོང་ཡིན་ན་མིན་ན་ཧ་གོ་གི་མི་འདུག་ཡིན་ན་གང་བྱས་ད་ཉི་མ་ལྔ་དྲུག་བདུན་བརྒྱད་དགུ་དེ་འདྲའི་སྒོམ་རྒྱབ་ཡ་དེ་འདྲའི་ལུགས་སྲོལ་ཅིག་འདུག་བ། དེ་ཁ་ཤས་ཁོ་རང་ཚོ་ཕར་རྒྱ་གར་འགྲོ་བལ་ཡུལ་འགྲོ་དེ་འདྲའི་བྱས། དེ་ནས་ཕྱིས་སུ་དེ་འདྲའི་ཡང་དེ་འདྲ་བྱེད་མཁན་མི་ཕྱི་རྒྱལ་ནུབ་ཕྱོགས་པ་དེ་འདྲ་ཡང་འབྲུག་སྐད་བཏང་། ཁོ་ཚོ་དེ་བྱས། དེ་ནས་ད་དེ་གི་དེ་ནས་ཅིག་དཔེ་ཁོ་རང་ཕན་གྱི་རེད། ལུས་ཕན། ཞི་གནས་དང་ལྷག་མཐོང་སྒོམ་དུ་མ་ཕན་པ་གང་ཡོད། དེ་ནས་ང་ལ་དེ་འབྲུག་པའི་ད་དཔེ་མི་དྲག་དེ་འདྲ་རེད། ང་ཚོ་ད་ཅི་འདྲའི་གང་ཟག་ཁ་རོག་དེ་འདྲའི་ཕར་ཚུར་སྐད་ཆ་བཤད་ཞོར་ཅིག་ནང་དེ་ལ་ཁོ་ཚོས་ང་ལ་ཚུར་དྲིས་འདུག་ང་ཚོ་འབྲུག་ལ་དེ་ནས་ང་ཚོ་འབྲུག་པའི་ནང་པ་ལ་ཡ་དེ་ནས་འདི་ཚོ་བཤད་རྒྱུ་མི་འདུག་པ་གང་རེད། དེ་ནས་དཔེ་གང་ཟག་ཐའི་ལེན་དང་དེ་ནས་རྒྱ་གར་དང་དེ་ནས་དེང་སང་དེ་ནས་ཨ་མེ་རི་ཀ་དང་ཡུ་རོབ་ཀྱི་དེ་ནས་ནང་པ་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་ཟེར། འདི་ཡིན་རྒྱུ་ད་དེ་རེད། ད་ཞི་གནས་ལྷག་མཐོང་སྒོམ་ཡ་དེ་དེ་དཔེ་ཡག་པོ་འདུག་ཟེར། དེ་དངོས་གནས་ཡག་པོ་འདུག་ཟེར། བྱེད་བདེ་པོ་འདུག་ཟེར། ག་པར་བྱས་ན་ཆོག་གི་འདུག་ཟེར། ཅ་ལག་ཡང་མང་པོ་དགོས་ཀྱི་མི་འདུག་ཟེར། དེ་ང་ཚོ་ལ་ཡོད་མ་རེད་ཟེར་གྱི་འདུག་འདི་འདྲ་ལབ་ཀྱི་འདུག་ད་དེ་ང་ཚོ་མེད་པ་ད་མ་རེད་བ། ད་ཡིན་ན་ཡང་ད་ང་ཚོའི་གྲས་ཕར་གྱི་ག་རེ་ཟེར་བ་རེད། བཤད་མ་ཐུབ་ཟེར་བ་རེད། དེ་བེད་སྤྱོད་བཏང་མ་ཤེས་པ་ཟེར་བ་རེད། དེ་འདྲའི་ཅན་ཞེ་པོ་ཅིག་ཡོད་ས་རེད། དེ་ག་ནང་བཞིན་གྱི་དེ་ནས་དཔེར་ན། ང་ཚོའི་ངོས་ནས་ཀྱང་ད་ཅིག་བླ་མ་ཚོ་གི་ཆོས་གསུང་དུས་སྒང་ལ་ཁྲིད་སྒང་ལ་བཞུགས། ད་དེ་ཚོ་རེད། ཕྱོགས་གཅིག་ནས་ད་ཆོས་བཤད་པ་ཆོས་འཆད་མཁན་དེ་ད་གང་བྱས་ཆོས་ཞུ་མཁན་ལས་ད་ཆོས་ཀྱི་ཆེ་བ་བྱས་ནས་ད་ཁྲིད་བསྡད་དགོས་ཟེར་འགྲོ་དེ་འདྲ་ཡོད་རེད་བ། ད་དཔེ་ཆ་ནང་ལ་ཡིན་ན་ད་ཁྲི་མཐོན་པོ་ཞེ་པོ་དེ་འདྲ་ དེ་ནས་གོས་ཆེན་ཡར་སྦྱར། དེ་ནས་མི་དང་དེ་འདྲས་དང་དེ་ནས་རྒྱ་གླིང་སྤུར་ཡ་འདྲ་དང་དེ་ནས་ད་དེ་ཚོ་ཅིག་ད་ཡང་དགོས་མི་འདུག་ཟེར་དགོས་མ་རེད། ད་དེ་ཚོ་ག་འདྲས་འདྲ་བྱེད་དགོས་ཡོད་ན་ཐུགས་བསམ་བཞེས་དགོས་ཡ་ཅིག་རེད་ཤག་གང་རེད་ཟེར་ན། ད་དེང་སང་གི་བསམ་བློ་བཏང་མཁན་ཚོ་གིས་ང་རང་ཚོའི་ཧི་མ་ལ་ཡའི་མི་རིགས་དེ་ཚོ་ད་དེ་ཚོས་ཀྱི་ག་རེ་ཟེར་དགོས་རེད། ཁོར་ཡུག་ནང་སླེབས་ཡོང་དུས་སྒང་ལ་ལམ་སང་ཁོ་རང་སེམས་པའི་ནང་དེ་ལ་ཅིག་དྲི་བ་འདྲི་ཡ་ཟེར་མཁན་འདྲ་དང་། དེ་ནས་ཅིག་ཡང་ཆོས་ཟེར་མཁན་དེ་ཕྱོགས་གཅིག་ནས་ད་རང་གི་སེམས་ལ་ཕན་ཡག་གི་ཆེད་དུ་ད་སྨན་ཡང་ཡིན་ཟེར་གོ་རེད་པ། ད་བླ་ཆོས་སྟོན་པ་པོ་དེ་ཅིག་སྨན་པ་དང་རང་རང་ཉིད་ནད་པའི་གི་འདུ་ཤེས་བྱ། ཆོས་ལ་སྨན་གྱི་འདུ་ཤེས་བྱ་ཟེར་མཁན་འདྲ་པོ་དེ་འདྲ་སྐད་ཆ་མེད་པས་ང་ཚོ། ད་ཡིན་ན་ཡང་ང་ཚོའི་བྱེད་སྟངས་ཁ་ཤས་ཅིག་གིས་སྨན་པ་དེ་ཡར་ཁྲིད་གང་སྟེ། ནད་པ་དེ་མར་ས་ལ་མར་བསྡད། སྨན་པ་དང་ནད་པ་གཉིས་བར་དུ་ཡ་ག་རེ་ཟེར་དགོས་རེད། ངོ་ཡ་ཕར་ཚུར་མ་ཤེས་པར་ད་སྐད་ཆ་ཕར་ཚུར་བགྲོ་གླེང་ཡོང་དེ་ཚོ་ད་ག་བ་ག་བ། ད་དེ་འདྲས་དེ་འདྲས་ཀྱི་ཡང་ལུགས་སྲོལ་ད་རྙིང་པ་ཟེར་དགོས་རེད། དེ་འདྲས་ཡང་ཁ་ཤས་ཀྱིས་ཕན་ཐོགས་ཀྱི་ཡོད་ཡིན་ན་གནོད་བྱེད་ཀྱི་ཡོད་ན་དེ་ཚོ་ཐུགས་བསམ་བཞེས་དགོས་ཀྱི་མེད་འགྲོ།